རྒྱ་ནག་གིས་2008ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་གི་ལས་དོན་དེ་དག་བདེ་བླག་ངང་ལ་ལེགས་གྲུབ་ཡོང་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་དང་དུས་མཉམ་དུ། རྒྱལ་སྤྱིའི་ཕྱོགས་ནས་ཀྱང་རྒྱ་ནག་གིས་དེ་སྔོན་ཁས་ལེན་བྱས་པ་གཞིར་བཟུང་ཡུལ་དེའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུར་གནོན་ཤུགས་དེ་ཡང་ཇེ་ཆེར་འགྲོ་བཞིན་པ་རེད། རྒྱ་ནག་གིས་འདི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་བྱེད་རྒྱུ་འདི་ནི་རྒྱལ་ཁབ་ཀྱི་སྟོབས་འབྱོར་ནུས་ཤུགས་དེ་དག་འཛམ་གླིང་ཡོངས་ལ་རྔམ་སྟོན་བྱས་ནས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྱིམ་ཚང་ཆེན་མོའི་ནང་ལ་མཉམ་ཞུགས་བྱས་ཏེ། རྒྱལ་ཁབ་ལ་ངོས་འཛིན་དང་ཆེ་མཐོང་གོང་མཐོར་གཏོང་རྒྱུའི་གོ་སྐབས་གལ་ཆེན་ཞིག་ལ་ངོས་འཛིན་བྱེད་བཞིན་དུ། སྔ་ལོའི་ཕྱི་ཟླ་8པའི་ནང་ཨོ་ལིམ་པིག་རྩེད་འགྲན་གྱི་འགྲན་བསྡུར་གྱི་ཆེད་དུ་ལོ་གཅིག་གི་དུས་ཡུན་གྲ་སྒྲིག་གི་དགའ་སྟོན་རྟེན་འབྲེལ་བྱེད་སྒོ་གཟབ་རྒྱས་ཤིག་སྤེལ་བའི་ཉིན་མོ་དེ་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་འོག་བཙན་བྱོལ་བོད་མི་ཁྲི་ཚོ་ལྷག་ཙམ་ཞིག་གིས། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཏེ། 2008ལོའི་པེ་ཅིང་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་དེའི་དུས་རིང་ལ། བོད་ཀྱི་རྩ་དོན་གྱི་རང་དབང་འཐབ་རྩོད་ཀྱི་དངོས་ཡོད་གནས་ཚུལ་དེ་དག་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་བྱེད་རྒྱུའི་དམ་བཅའ་བཞག་ཡོད་པ་རེད། རྒྱ་ནག་གིས་2008ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཆེན་མོ་དེ་གོ་སྒྲིག་བྱེད་རྒྱུར་གྲ་སྒྲིག་གི་ལས་དོན་རྒྱ་ཆེ་ཞིག་ཚ་ཚ་འུར་འུར་ངང་བྱེད་བཞིན་པའི་དུས་རིང་འདི་ལ། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དེ་བཞིན་སྲིད་དོན་དང་སྤྱི་ཚོགས་ཀྱི་རང་དབང་གནས་སྟངས་སོགས་ཀྱི་ཐོག་ལ། རྒྱལ་སྤྱིའི་ཕྱོགས་ནས་སེམས་ཁུར་དོ་སྣང་དེ་ཡང་ཇེ་ཆེར་འགྲོ་བཞིན་པ་དང་དུས་མཉམ་དུ། གནས་སྟངས་ལ་ལེགས་ཆའི་འགྱུར་བ་གཏོང་རྒྱུར། རྒྱལ་སྤྱིའི་ཕྱོགས་གང་ས་ནས་གནོན་ཤུགས་དེ་ཡང་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་གི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་གློག་བརྙན་བཀོད་སྒྲིག་པ་སྙན་གྲགས་ཅན་སྐུ་ཞབས་སི་ཊི་ཕེན་སི་པིལ་བྷག་གིས། རྒྱ་ནག་གཞུང་གིས་ཨ་ཧྥེ་རི་ཀའི་རྒྱལ་ཁབ་སུའུ་ཏན་གྱི་དར་ཧྥུར་མངའ་ཁུལ་གྱི་ནང་ལ་མི་རིགས་སྡེབ་གསོད་དང་ནང་འཁྲུག་འཐབ་རྩོད་དེ་དག་འགོག་ཐབས་སུ། རྒྱ་ནག་གིས་འབྲེལ་ཡོད་ཀྱི་འགན་འཁུར་འོས་འཚམ་ཞིག་དང་ལེན་བྱེད་ཀྱི་མེད་པའི་སྐྱོན་བརྗོད་གནང་སྟེ། པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་དང་མཇུག་བསྡོམས་མཛད་སྒོའི་སྒྱུ་རྩལ་ལས་རིམ་གྱི་སློབ་སྟོན་པའི་གོ་གནས་ནས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་དང་མཉམ་དུ་ངན་འབྲེལ་དམ་ཟབ་ཞིག་རྒྱུན་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་སུའུ་ཏན་གྱི་རྡོ་སྣུམ་མང་ཆེ་བ་ཉོ་སྒྲུབ་བྱེད་ཀྱི་ཡོད་པ་དང་། དེའི་ཚབ་ལ་ཡུལ་དེ་ལ་རྒྱ་ནག་གི་དྲག་ཆས་གོ་མཚོན་ཁྱོན་ཆེ་ཞིག་ཚོང་སྒྱུར་བྱེད་ཀྱི་ཡོད་པ་རེད། དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན། སྐུ་ཞབས་སི་པིལ་བྷག་གིས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་བ་དེ་ནི། རྒྱ་ནག་གཞུང་གི་ཐོག་ལ་ངོ་ཚ་ཁ་སྐྱེངས་ཀྱི་ཐབས་སྡུག་གནས་ཚུལ་གསར་ཤོས་ཤིག་ཡིན་པ་རེད། རྒྱ་ནག་གིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་འགོ་ཁྲིད་མགྲོན་བདག་བྱེད་རྒྱུའི་གོ་སྐབས་ལེན་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་བྱས་ཡོད་ཀྱང་། དེ་ལྟར་དངོས་སུ་དོན་འཁྱོལ་ཡོང་གི་མེད་པའི་མངོན་རྟགས་སུ། སྔ་ལོ་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་གསར་འགོད་པ་ཚོས། རྒྱ་ནག་གི་བདེ་འཇགས་མི་སྣའི་སྤྱོད་ཚུལ་དེ་དག་ལ་ངོ་རྒོལ་བྱས་ཏེ། རྒྱ་ནག་གཞུང་གིས་དེ་སྔའི་ཁས་ལེན་བྱས་པ་དེ་དག་ཁ་དན་ཚིག་ལ་གནས་ཐབས་བྱེད་དགོས་པའི་ཐ་ཚིག་སྒྲོག་ཡོད་པ་རེད། We are not against the games. We are ང་ཚོས་རྩེད་མོའི་འགྲན་བསྡུར་དེ་དག་ལ་ངོ་རྒོལ་བྱེད་ཀྱི་མེད། ང་ཚོས་རྩེད་མོ་དེ་དག་དྲང་བདེན་དང་རང་དབང་ལྡན་པ་ཞིག་དགོས་པ་དང་། རྒྱ་ནག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་གཏོང་རྒྱུར་གོ་སྐབས་ཡག་པོ་ཞིག་ཡིན་པའི་བསམ་ཚུལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དེར་བརྟེན། ཉེ་ཆར་ཕྱི་ཚེས་28ཀྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱ་ནག་གི་ནང་ཞི་བའི་སྤྱི་འབངས་ཀྱི་རང་དབང་ཐོབ་ཐང་གི་ཐོག་ལ་ཞིབ་འཇུག་གི་ཚོགས་ཆུང་གི་གསན་ཞིབ་ཚོགས་འདུ་ཞིག་གི་ཐོག་ལ། རྒྱ་ནག་གཞུང་གིས་ཨོ་ལིམ་པིག་རྩེད་འགྲན་གྱི་གོ་སྒྲིག་མགྲོན་བདག་བྱེད་རྒྱུའི་གོ་སྐབས་ལེན་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་དང་གསར་འགོད་རང་དབང་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་ཡོང་བ་བྱེད་དགོས་པའི་ནན་སྐུལ་ཚ་ནན་ཞིག་གནང་ཡོད་པ་དང་འབྲེལ། ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུར་ཉེ་བའི་དུས་རིང་འདིར། ཨ་མི་རི་ཀས་རྒྱ་ནག་གི་སྤྱོད་ཚུལ་གྱི་ཐོག་ལ་རྟོག་ཞིབ་གཟབ་ནན་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷའི་རན་ཌོར་གན་གྱིས། We were promised, all of us were promised, the world was promised by the Chinese government that they would move རྒྱ་ནག་གཞུང་གིས་ང་ཚོ་དང་འཛམ་གླིང་ཡོངས་ལ་ཁས་ལེན་བྱས་ཡོད་རེད། ཁོང་ཚོས་ཡུལ་གྱི་ནང་ལ་གཏམ་བརྗོད་རང་དབང་སོགས་ཀྱི་ཐོབ་ཐང་རྒྱ་ཆེ་ཙམ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་རེད། ཡིན་ན་ཡང་། ད་ཆ་དེ་དག་ཁས་ལེན་ཙམ་མ་གཏོགས་དངོས་སུ་ལག་ལེན་བྱས་མེད་པ་ཤེས་ཚོར་བྱུང་བཞིན་པ་རེད། ཡང་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཌེ་བིད་མི་ལི་བན་ཀྱང་རྒྱ་ནག་གི་ནང་ཨོ་ལིམ་པིག་རྩེད་འགྲན་ཚུགས་ཡུལ་ས་གནས་ཁག་ལ་གཟིགས་སྐོར་ཕེབས་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་སོགས་གནད་དོན་ཁག་གི་ཐོག་ལ་དབྱིན་ཇི་གཞུང་གི་དགོངས་ཚུལ་དེ་དག་ནན་བརྗོད་གནང་ཡོད་པ་རེད། We have our own values about the importance of human rights, about the role of individual rights. འགྲོ་བ་མིའི་ཐོབ་ཐང་དང་མི་སྒེར་གྱི་ཐོབ་ཐང་། དེ་བཞིན་རྒྱལ་ཁབ་ཀྱི་བདེ་འཇགས་སོགས་ཀྱི་གནད་དོན་དེ་དག་གལ་ཆེར་ངོས་འཛིན་བྱེད་པའི་ང་ཚོ་རང་ཉིད་ཀྱི་རྩ་འཛིན་རིན་ཐང་དེ་དག་གི་སྐོར་ལ་ང་ཚོས་སྤྱི་དང་སྒེར་གཉིས་ཐོག་ནས་གླེང་སློང་ཤུགས་ཆེ་བྱེད་རྒྱུ་ཡིན། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁྲིས་སི་མིད་དང་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གི་འཐུས་མི་ཚོས་ཀྱང་། པེ་ཅིང་ཨོ་ལིམ་པིག་རྩེད་འགྲན་འདི་ནི་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་རང་དབང་སོགས་ཀྱི་གནད་དོན་གལ་ཆེན་དེ་དག་གི་ཐོག་ལ་གྲོས་གླེང་ནུས་ཤུགས་ལྡན་པ་ཞིག་བྱེད་རྒྱུའི་གོ་སྐབས་རྩ་ཆེན་ཞིག་ཡིན་པ་དེ་ཆུད་ཟོས་སུ་མི་འགྲོ་བ་བྱེད་དགོས་པའི་ནན་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། དེའི་བར་ན་ཉེ་ཆར་ཨོ་སི་ཀྲི་ལི་ཡ་ཡུལ་གྱི་རྒྱལ་ས་སིད་ནི་གི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ བུད་མེད་ཚོ་ལ་ཨོ་ལིམ་པིག་རྩེད་འགྲན་གྱི་ནང་མཉམ་ཞུགས་བྱེད་རྒྱུའི་ཐོབ་ཐང་འདྲ་མཉམ་ཡོད་པ་རྩོད་ལེན་མཚོན་ཆེད་དུ། བོད་རྒྱལ་ཡོངས་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་སྒྲོན་མེ་དེ་ས་གནས་གཅིག་ནས་གཅིག་ལ་བརྒྱུད་སྤྲོད་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་རིང་ང་ཚོ་དེ་ལ་ཨོ་ལིམ་པིག་ཊོར་ཆི་འཁྱེར་ཡ་དེ་ཨ་ནི། ད་བོད་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དང་། རྒྱ་ནག་རྒྱལ་ཡོངས་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་དང་། Here to support the Tibetan Olympic in Dharamsala. ང་ཚོས་རྡ་རམ་ས་ལའི་ནང་ལ་ཨོ་ལིམ་པིག་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་ཚོས་རང་གི་རྒྱལ་ཁབ་ཀྱི་ནང་ལ་བྱེད་ཆོག་གི་མེད་ཙང་རྒྱ་གར་གྱི་ནང་ལ་བྱེད་ཀྱི་ཡོད། ཨོ་སི་ཀྲི་ལི་ཡའི་ནང་ལ་བོད་ཀྱི་ཨོ་ལིམ་པིག་རྩེད་མོའི་སྒྲོན་མེ་སྐོར་སྐྱོད་ཀྱི་ལས་འགུལ་དེ་ལ་ཨོ་སི་ཀྲི་ལི་ཡའི་ཡུལ་མི་ཚོས་ཀྱང་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད་པ་རེད། The Tibetan Torch Relay is a very strong show of the solidarity. བོད་ཀྱི་ཨོ་ལིམ་པིག་སྒྲོན་མེའི་ལས་འགུལ་འདི་ཡིས་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་ནུས་ཤུགས་དེ་མཚོན་གྱི་ཡོད་པ་དང་། འཛམ་གླིང་གི་ཕྱོགས་གང་སར་གནས་པའི་བོད་མིའི་སྤྱི་ཚོགས་དེ་མཐུན་སྒྲིལ་གོང་བུ་གཅིག་གྱུར་ཡོད་པ་དེ་ཡང་མཚོན་གྱི་ཡོད་རེད། We hope that there will be a Tibetan team at the Rio Olympics. དེ་རིང་ང་ཚོ་སིད་ནི་ལ་བོད་པ་ཚང་མ་འཛོམས་བྱས་འཛོམས་ཡས་དེ་རྒྱུ་མཚན་རྡ་རམ་ས་ལ་རྩེད་འགྲན་ཆེན་མོ་གི་དེ་ལ་རྒྱབ་སྐྱོར་དང་བཀྲ་ཤིས་སྨོན་ལམ་ཡོད། བོད་ཀྱི་ཨོ་ལིམ་པིག་རྩེད་མོའི་སྒྲོན་མེ་བརྒྱུད་སྤྲོད་ཀྱི་ལས་འགུལ་དེ་ཉེ་ཆར་ཕྱི་ཟླ་དང་པོའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནས་འགོ་འཛུགས་གནང་ཡོད་པ་དང་། དེ་ནས་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་འབྱོར་བའི་རྗེས་སུ་ཨ་རིའི་གྲོང་ཁྱེར་ཁག་དང་། དེ་བཞིན་རྒྱ་གར་གྱི་གྲོང་ཁྱེར་ཁག་རིམ་པ་བརྒྱུད་ནས་མཐའ་མར་ཕྱི་ཟླ་ལྔ་པའི་ནང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་ཞིག་སྐོང་ཚོགས་གནང་འཆར་ཡོད་པ་རེད།